ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ལགས་ཁྱེད་རང་གིས་ང་ཚོའི་སློབ་གྲྭའི་དྲ་བརྙན་ཚན་པ་ལ་དུས་ཚོད་བཏོན་གནང་བ་ལ་ཐུགས་རྗེ་གནང་། ངའི་དྲི་བ་དང་པོ་འདི་ལ། སྐུ་ངོ་ལགས་འདི་ལོ་ལ་དྭགས་བོད་ཁྱིམ་དབུ་བརྙེས་ནས་མི་ལོ་ཧྲིལ་པོ་50་འཁོར་བའི་གསེར་སྟོད་དུས་སྟོན་ཆགས་ཡོད་དུས། སྐུ་ངོ་ལགས་ཁྱེད་རང་གསེར་སྟོད་དུས་སྟོན་དེ་གལ་ག་ག་ཆེན་པོ་ཡིན་པའི་ཐོག་ལ་ཚིག་ཁ་ཤས་གསུང་རོགས་གནང་། གཉིས་པ་འདི་ལ་དྭགས་བོད་ཁྱིམ་གཡུ་རུ་བཀོད་ཀྱི་གསེར་སྟོད་དུས་སྟོན་འདི་ལ་སྐུ་ངོ་ལགས་ཁྱེད་རང་མཉམ་ཞུགས་གནང་ཐུབ་ཀྱི་ཡོད་ན། ད་རྩ་བའི་ལོ་50་འཁོར་བའི་དུས་ཆེན་ལབ་ཡ་འདི། མི་གཅིག་གི་ཆ་ནས་ཡིན་ན་གལ་ཆེན་པོ་མ་རེད་དེ། ཡིན་ནའི་ཤེས་ཡོན་སྡེ་ཚན་གཅིག་གི་ཆ་ནས་ལོ་50་ཟེར་ཡ་འདི་ཞེ་པོ་ཅིག་གི་གལ་གནད་ཆེན་པོ། དེ་ནས་ཡ་ད་ལོ་50་ནང་ལོགས་ལ་ཕྲུ་གུ་ཁྲི་ཕྲག་མང་པོ་ལ་ཡ་ཨ་ནི་ཡིག་རྨོངས་ལས་གྲོལ་ཐུབ་པ་བཟོས་པ་དང་། སོ་སོ་རྐང་པའི་སྒང་ལ་ལངས་ཐུབ་པ། གང་ལྟར་འཇིག་རྟེན་འདིའི་ནང་ལོགས་ལ་ཡ་མི་ཡི་གི་སྤུས་ཀ་དག་ཏུ་བཏང་ཡ་འདི་ད་ལོ་50་ནང་ལོགས་ལ་ཡ་དགེ་རྒན་ལས་བྱེད་ཁྱིམ་ཚང་ཨ་མ་མ་བྱན་ཁ་ལོ་པ་ཚང་མ་རུབ་རྒྱག་བྱས་ནས་ད་གང་ལྟར་ཅིག་གི་བོད་མི་དང་ནང་པ་ཧི་མ་ལ་ཡ་ཕྲུ་གུ་ཁྲི་ཁ་ཤས་ཅིག་ལ་ཡ་ཨ་ནི་གོ་སྐབས་བསྐྲུན་ཐུབ་ཡོད་པ་འདི་ཨ་ནི་སློབ་གྲྭ་གཅིག་ལ་ཆ་མཚོན་ན། ཤེས་ཡོན་སྡེ་ཚན་གཅིག་ལ་ཆ་མཚོན་ན་ཤིན་ཏུ་གལ་ཆེན་པོ། ཨ་ནི་འདི་དངོས་གནས་སྲུང་བརྩི་བྱེད་འོས་པ་ཅིག་རེད་བསམ་བསམ་འདུག་ད་ང་རང་ད་ལྟ་ཆ་ལ་སྔོན་མ་ལ་དྭགས་TCV་ད་ཁང་པ་འདི་མཐོང་བ་དང་དེ་རྗེས་དྲན་པ་གསོས། སློབ་ཕྲུག་ཟུར་པ་ཅིག་ཡིན་པ་སོང་ཙང་ད་ལྟ་སེམས་ཐག་གཙང་མ་བཅད་ཅིང་ད་ལོ་བཅར་དགོས་བསམ་བསམ་འདྲ་བོ་ཅིག་ཨ་ནི་རྡ་རམ་ས་ལ་ལ་ངའི་རོགས་པ་མང་པོ་ཡོད་རེད། ལས་བྱེད་རྒན་པ། ད་ད་ལོ་ངེས་པར་དུ་བཅར་གྱིན་ད་བྱས་བྱས་ནས་ང་ཚོ་སེམས་ཐག་བཅད་བྱས་ནས་ཡོད། ད་ཡིན་ན་ཡང་ང་ཚོ་མི་ཟེར་མཁན་དེ་ལ་ཁོ་གཅིག་གི་དུས་ཚོད་འདི་ག་འདྲ་ཅིག་ལ་འགྱུར་བ་འགྲོ་འགྲོ་ཡོད། ཨ་ནི་བར་ཆད་ག་འདྲ་སླེབས་འགྲོ་ཡོད་ལབ་ཡ་དེ་བཤད་ཤེས་ཡ་ཡོད་མ་རེད་པ། ཡིན་ནའི་ད་ལྟའི་ཆ་ལ་ང་རང་རྦད་སེམས་ཐག་གཙང་མ་བཅད། ཨ་ནི་དགའ་བཞིན་སྤྲོ་བཞིན་ད་ལོ་50་འཁོར་བའི་གི་ངའི་སློབ་གྲྭ་ལོ་50་འཁོར་སོང་བསམ་ནས་ཡོང་ཡ་གི་ཨ་ནི་དགའ་སྤྲོ་ཡོད་ཞེས་ཞུ་ཡ་ཡིན། སྐུ་ངོ་ལགས་ངའི་དྲི་བ་གཉིས་པ་དེ། སྐུ་ངོ་ལགས་ཁྱེད་རང་སློབ་གྲྭའི་སྐབས་ལ་དྭགས་བོད་ཁྱིམ་ནང་དྲན་གསོ་ཡག་ཤོས་དེ་ག་རེ་ཡིན་ན། ད་དྲན་གསོ་ཡག་ཤོས་དེ་འདི་རེད། ད་ལྟ་འདི་ཁང་པ་འདི་རང་། ད་དེའི་སྐབས་ལ་ད་ལྟ་འདི་ཤེལ་ཁང་འདི་ཡོད་མ་རེད། དེ་ནས་དེ་ལ་ད་རྒན་བསྟན་འཛིན་ཞིང་གཤེགས་ཁོང་རང་གིས་ད་ཅིག་ང་ཚོ་ཁ་འདོན་ཚོགས་ས་ཞོགས་ཀས་ཨ་ནི་ཅིག་གི་དེ་བ་འཛོམས་ས། ཨ་ནི་དགོང་དག་ཁ་འདོན་ཚོགས་ས་ཚང་མ་འདྲ་བོ་ཞིག་དེ་བྱས་བྱས་འདི་བུ་མོ་ཉལ་ཁང་འདྲ་བོ་ཞིག་བྱས། ཕར་ཕྱོགས་དེ་ལ་ཡ་འདི་གཅིག་པ་གཅིག་རྐྱང་ཅིག་ཡོད། ད་བུའི་ཉལ་ཁང་བྱས་བྱས་ནས་ང་ཚོའི་གི་ཐོག་མའི་གི་ད་ག་རེ་ཟེར་སློབ་གྲྭ་འདི་གི་རྩ་བ་འདྲ་བོ་འདི་ད་ཁང་པ་འདི་རེད་བསམ་གི་རེད། ད་འདི་ངས་གི་ག་དུས་ན་འདི་ནང་ལ་དྲན་བསྡད་ཀྱི་འདུག་ང་ཆུང་ཆུང་སྐབས་ནས་ད་དེ་ཐ་ལའི་དཀྱིལ་ལ་བྱས། ཨ་ནི་འདི་ལྕང་མ་དེ་ཚོ་བཏབ་ཡ་དང་དེ་ཚོ་ང་ཚོ་ལ་དྲན་པ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་བསྡད་ཤག་བྱས་ཙང་ངའི་དྲན་གསོ་ཆེ་ཤོས་དེ་ལྕང་མ་དེ་ཚོ་བཏབ་ཡ་དང་། ཨ་ནི་སྒོ་ར་འདིའི་ནང་ལོགས་ལ་ཡ་རྩེད་མོ་རྩེ་ཡ་རྒྱུག་ཤར་གློད་ཡ་དེ་ཡིན་བསམ་གྱི་འདུག་སྐུ་ངོ་ལགས་ཐུགས་རྗེ་གནང་། སྐུ་ངོ་ལགས་ངའི་དྲི་བ་གསུམ་པ་དེ། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ནང་དྲུང་ཆེ་ལྔ་ལ་དྭགས་བོད་ཁྱིམ་གྱི་སློབ་ཟུར་ཆགས་བསྡད་ཡོད་རེད་ལ། དེའི་ཐོག་ལ་སྐུ་ངོ་ལགས་ཁྱེད་རང་གི་དགོངས་ཚུལ་ག་རེ་ཡིན་ན། དེ་རྩ་བའི་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སློབ་གྲྭ་གཅིག་གི་ལོ་50་འཁོར་བའི་སྐབས་ལ་ད་མི་ད་ལྟ་དྲུང་ཆེ་ཡོད་རེད། ཨ་ནི་ད་དེ་ནས་ཚན་རིག་པ་དེ་འདྲ་ཐོན་ཡོད་རེད། དེ་ནས་ཨེམ་ཆི་ཐོན་ཡོད་རེད། ཨ་ནི་ཨིན་ཇི་ནི་རིང་ཐོན་ཡོད་རེད། བྱས་ཙང་ད་དེ་རྦད་དེ་ག་རེ་ཟེར་དགོས་རེད། རྒྱལ་ཁབ་ལ་དགོས་ཡས་ཀྱི་མི་ཡི་གི་བཟོ་གྲྭ་ལྟ་བུ་དེ། ཨ་ནི་མིའི་བཟོ་གྲྭ་ཙམ་མ་ཡིན་པའི་བཟོ་གྲྭ་སྤུས་དག་པོ་དེ་གི་དེ་ད་དེ་ནས་བྱུང་བ་སོང་ཙང་ངས་ཨ་ནི་བོད་ད་ག་རེ་ཟེར་དགོས་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་ཨ་མ་ལྷ་མཆོག་སྐུ་ཞབས་རྒན་བསྟན་འཛིན་ལགས་ཁོང་རྣམ་པས་ཀྱི་སྐུ་ངལ་བསྐྱོན་པ་ནང་བཞིན། ཐུགས་རེ་བསྐྱོན་པ་ནང་བཞིན། ཨ་ནི་མི་རབས་གསར་པ་འདི་ཨ་ནི་ཅིག་གི་ག་རེ་ཟེར་སོ་སོའི་གཞུང་དང་མི་མང་ལ་ཡང་ཞབས་ཕྱི་ཞུ་ཐུབ་ཐག་ཆོད་ཀྱི་མི་མང་པོ་གསར་སྐྲུན་ཐུབ་པ་ལ་ཡང་ངོས་འཛིན་ཞུ་གི་ཡོད། ཐུགས་རྗེ་གནང་། ངའི་དྲི་བ་མཐའ་མ་འདི། སྐུ་ངོ་ལགས་ཁྱེད་རང་གི་ངོས་ནས་སློབ་ཟུར་རྣམས་ལ་ལྗགས་ལན་ཞུ་ཡ་ག་རེ་ཡོད་ན། ད་ངས་འདི་ཞུ་ཡ་ཡིན། ད་ད་རིང་ལོ་50་འཁོར་བ་འདི་མི་ཚེ་གཅིག་གི་ནང་ལོགས་ལ་ང་ཚོ་གོ་སྐབས་འདི་རག་གི་མ་རེད། ཨ་ནི་འཛིན་གྲོགས་གཅིག་པ་དང་སློབ་གྲྭ་གཅིག་པ་དང་ཨ་ནི་ཁྱིམ་ཚང་གཅིག་པ་དང་ཚང་མ་ད་ད་རིང་ཕྱི་ཟླ་9་པ་ལ་ཡ་ཚང་མ་མཉམ་དུ་འཛོམས་དང་། ཨ་ནི་ང་ཚོའི་གི་འདས་པའི་དུས་ཡུན་མ་ཐུག་པའི་གི་སྐྱིད་སྡུག་གི་གཏམ་གླེང་བྱེད་ཡག་གི་གོ་སྐབས་སྡིངས་ཆ་ཡག་ཤོས་གཅིག་དང་། ཨ་ནི་སྔོན་མ་ཐོག་མ་དེ་ལ་ཡ་ཐེ་ཚེ་རྩེ་བྱས་ནས་ཨ་ནི་ད་ལྟ་ཆེན་པོ་ཆགས་ཡ་བར་གྱི་ང་ཚོ་གི་མི་ཚེའི་གི་དྲན་རྟེན་འདི་གི་འདི་སླར་གསོ་བྱེད་ཡག་གི་གོ་སྐབས་ཡག་པོ་བྱིན་པ་སོང་ཙང་ཚང་མ་ཕེབས་རོགས་གནང་། འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་སྐུ་ངོ་ལགས། ལྷན་རྒྱས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་གནང་།